ས། ཡ་རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ནི་ཁམས་པའི་ཕོ་གསར་ཕུན་ཚོགས་དོན་གྲུབ་ཡིན། དེ་ནས་ད་དེ་རིང་དམིགས་བསལ་གྱི་སྐད་ཆ་ག་རེ་བཤད་རྒྱུ་འོ་ཟེར་ན། ད་བུ་ཕུན་ཚོགས་དོན་གྲུབ་རྒྱ་གར་སྐོར་དེ་ནི་ས་ཨུ་རུ་སུ་ནས་བས་སོག་པོ་རྒྱལ་ཁབ་ནས་བས། དེ་ནས་ད་ཕ་ཡུལ་ཕ་ས་ལ་ལོག་ཏུ་ཡོད། དེ་ནས་མ་འོངས་པ་ནི་ད་འཛམ་བུ་གླིང་ག་ས་ག་ལ་བཙལ་འགྲོ་ཐུབ་ཨང་དྲིས་ནས་རེ་བ་ཆེན་པོ་རེ་སྤངས་དུ་ཡོད། དེ་ནས་འཛམ་བུ་གླིང་ག་ས་ག་འགྲོ་ཐུབ་ཐུབ་ན་ང་ཚོ་བོད་མི་རིགས་ཀྱི་ཞིང་འབྲོག་མང་ཚོགས་ཐམས་ཅད་ལ་ད་མི་རིགས་སོ་སོ་གྱི་ཡུལ་སྲོལ་གོམས་གཤིས། དེ་ནས་མཛེས་ལྗོངས། རིག་གནས། དེ་ནས་ཟས་ཅི་ཟ་མ་ཟ་མི་འདྲ། ད་ཁྱེད་རྣམ་པ་ལ་ལྟད་མོ་གཏོང་རྒྱུ་ཡིན་ཟེར། དེ་ལྟ་བུ་ད་ང་ལ་ཕུགས་བསམ་དེ་ཡོད། ད་དེ་ཁ་ལ་ཧྲ་པོ་འབད་བརྩོན་བྱེད་ཀྱིན་ཡོད། དེ་ནས་ད་སྐབས་འདྲ་ཡིན་ན་ད་ཕུན་ཚོགས་དོན་གྲུབ་འབྲོག་པ་ས་ཆ་ན་ལོག་ཏུ་ཡོད། དེ་ནས་གྲོགས་པོ་མང་པོ་རེ་གི་ང་ངོ་མ་འབྲོག་པ་དྭངས་མ། འབྲོག་པ་དྭངས་མ་གྱི་བུ་རེད་ཅེས་ན་དེ་འདྲ་བསམ་དུ་ཡོད་པ་ཆགས། ཡིན་ན་ཡང་དེ་རིང་ངས་ཁྱེད་རྣམ་པ་ལ་སྐད་ཆ་དྲང་པོ་དེ་བཤད་དགོས། ང་འདྲ་ཡིན་ན་ས་ཆུང་ཆུང་ལོ་8 9 གཡས་གཡོན་ས་གང་རྒྱ་ཧོར་སློབ་གྲྭ་རྒྱག་སུ་འགྲོ་རེད། ང་འདྲ་ཡིན་ན་གཡུག་ཙིག་ལ་བོད་སྐད་ཚོ་ནི་གྲ་མ་རྒྱག་མི་ཤེས་ནི་རེད་སོང་། ང་ཚོ་བོད་ཀྱི་རིག་གནས་ཚོ་ཆེ་ཡིན་ཏེ་རྩ་བ་ཉིད་ནས་མི་ཤེས་ནི་རེད་སོང་། ཡིན་ན་ཡང་ང་རྒྱུ་དྲིན་ཆེན་དགེ་རྒན་གྱི་བཀའ་དྲིན། འོ་རྟ་གི་བཀའ་དྲིན། དོན་གྲུབ་འདི་ཡིན་ན་སྔས་མ་ཁྲི་88ཀྱི་རྟ་རེ་ཉོ་ཉོ་འོ་ལ་རེད། དེའི་བཀའ་དྲིན་གི་དེ་ནས་ང་ཕ་ཡུལ་གྱི་འབྲོག་པ་མང་ཚོགས་མཉམ་པོ་ལ་བརྩི་སྲུང་དུ་མཛད་ལ། དེ་ནས་ཕ་སྐད་ཡག་ཤེས་ཤིག་རེད། དེ་ནས་ང་ཚོ་འབྲོག་པ་གི་འཚོ་བ་སྐྱོང་སྟངས་རེད། དེ་ནས་རིག་གནས་རེད། དེ་ཚོ་ཨ་ཙི་ཤེས་ལེ་རེད་གི། དེ་ནས་ང་ཀ་རོ་བའི་ཉིན་མཚན་རྟ་ཆེན་སོང་དུས་བསམ་བློ་བཏང་དུས་དེ་ལ་ཅི་དྲན་དགོས་ཟེར་ན། ང་ཚོ་ད་ལྟ་ང་ལྟ་བུ་ང་ཚེ་ང་ལྟ་བུ་རེད་སོང་དོ། བོད་ལ་སློབ་མ་མཛད་སོང་འདྲ་མང་ཆེ་ཤོས་ད་སློབ་མ་ནང་ནས་དཔེ་མང་པོ་རེ་ཡོད་ས་རེད། ང་ཁེར་རོ་ཡིན་ས་མ་རེད། ད་ལྟ་འབྲོག་པ་ང་ཚོ་ད་ཨ་ར་ཡ་ར་བས་ན་འབྲོག་པ་གི་འཚོ་བ་དེ་ཆི་འདྲ་བྱུང་ཡོད་ལ། དེ་ན་བོད་ཀྱི་སྲོལ་རྒྱུན་རིག་གནས་ཚོ་ཆི་འདྲ་རེད། ད་དེ་མང་པོ་རེ་གི་ད་ར་ད་བརྗེད་འགྲོ་རེད། དེ་ནས་ངེད་ཀས་ད་ནམ་རྒྱུན་མེད། ཀྲུང་ཧྭ་མི་རིགས། ཀྲུང་ཧྭ་ལ་མི་རིགས་56ལས། དེ་ནས་མི་རིགས་སོ་སོ་གྱི་མི་རིགས་ཀྱི་རང་གི་རིག་གནས་དེ་དར་སྤེལ་གཏོང་གི་རེད་ཟེར་དེ་ནི་སྐད་ཆ་བཤད་གི་ཡོད་རེད། དེ་ང་ཚོས་རང་མི་གི་རང་གི་མི་རིགས་ཀྱི་རྩི་དེ་རིག་གནས་དེ་མ་ཤེས་ན་དར་སྤེལ་དེ་ག་འདྲ་གཏོང་གི་རེད་ཟེར་ང་སེམས་པ་ནང་ན་དྲི་བ་དེ་འདྲ་ཞིག་འདུག་དེ་ང་རང་འདྲ་ཡིན་ན་དངོས་གནས་ཁོ་ར་ད་ཁྱེད་ཨེ་མདོག་ཁ་པོ་ཤེས་མདོག་ཁ་པོ་ར་ཟེར་ལེ་མེད། དེ་དེའི་སྐབས་སུ་ང་ད་ག་འདུག་པ་ས་ཆ་ནས་ཁྱེད་ཚོ་གི་ཐོག་ད་མེད། དཔེར་ཆ་བཞག་ན་ད་མེ་སོ་ལོ་ཚིགས་རོ་བརྒྱབ་ན་ཆུང་འགྲོ་བའི་རྩིས་རྒྱག་དགོས་ལ། ད་སྔ་ཚེ་འདྲ་ངས་རྟ་མོ་རྟ་ཕོ་ཚོ་མི་རེད་ད། དེ་ནས་རྟ་མོ་ཚོ་དེ་འོ་ལ་མ་དགུང་མ་ཚོ་ལས་རྟ་ཕོ་ཚོ་རྟ་ཕོ་ཚོ་འོ་རེད་པ། དེ་ནས་གསེབ་ཚོ་ལས་ཁོ་ངས་སྐད་རྒྱག་དེ་ན་གྲོང་གོང་མ་ཡིན་ན། དེ་ལྟ་བུ་རེད་འདུག་རེད་ཟེར། དེ་ནས་ཁྱོད་ཚོ་འབྲོག་པ་ས་ཆ་གི་ད་ཟོག་ལ་ཉན་ལྟ་ལོག་ཡིན་ན་རེད། རྟ་ལ་ཉན་ལྟ་ལོག་ཡིན་ན་རེད། དེ་ནས་ལག་ཆ་འདྲ་མིན་སྣ་ཚོགས་དེ་ཚོ་ཐ་སྙད་ཅི་འདྲ་རེད་ཟེར་ན། ངས་དྲ་གྲོགས་ལྷན་རྒྱས་རྣམ་པ་ལྷག་པར་དུ་བོད་ཀྱི་སློབ་མ་ཐམས་ཅད་ང་ཚོ་སོགས་ལ་སློབ་སྦྱོང་ཟེར་ལོ་ཀྱི་དེ་ཡིན་དུ་ད་དམིགས་བསལ་གྱི་སྐད་ཆ་གཙོ་བོ་ཟེར་ལེ་འདྲ། ཡ་ད་བུ་ཕུན་ཚོགས་དོན་གྲུབ་ཀྱི་ཁམས་རྟ་རྒྱག་དགོས་ལ་རེད་ཨ་མ་རེད། ཡ་ཁ་ལོ་བ་གཅིག་ཏུ་ལ་གཅིག་ཁ། ཨ་ཁོ། ཁ་ལ་སོ་དགྲ་ལ་སོ་ལས་ལ་སོ་ལས་ལ་སོ། ཁོ་རེ་ང་ལ།